དྲོ་བདེ་ལེགས་ཞུ་ཡི་ཡིན། རྒྱ་གར་བཞུགས་པའི་ཚང་མ་སྔ་དྲོ་བདེ་ལེགས། ཕྱི་རྒྱལ་བཞུགས་པའི་ཚང་མ་མཚན་མོ་བདེ་ལེགས། ད་ད་རིང་ང་ཚོ་འདུག་བྱས་འདིར་མར་ཐོན་ཡ་ཡིན། ད་འདིར་མར་ཐོན་བྱས་ད་ལམ་ཁ་ཆ་ག་པར་སླེབས་སོང་དེ་བསྡད་ཡ་ཡིན་ད་རེས། ད་ང་ཚོ་ད་རེས་འདི་མར་ཀ་ཤི་མིར་ཕྱོགས་ལ་མར་ཐོན་འགྲོ་ཡ་ཡིན། ཇམ་མུ་ནས་མར། ད་ལམ་ཁ་ག་འདྲ་ཡོད་མེད་ཧ་གོ་མི་འདུག་ད་ཁ་སང་ཉི་མ་གཉིས་གསུམ་ཆར་པ་ཞེ་པོ་བརྒྱབ་སོང་། འོ་འདུག་བྱས་ད་ང་ཚོ་ད་དེ་ནུབ་ཚོད་བརྒྱབ་ཚར་ཡིན་པ། ད་ཁ་སང་འདི་མར་ཅ་ལག་མང་པོ་ཞིག་གཡར་ཡིན་པ་བོད་དམག་སྒར་ནས། འདི་གའི་སྒོ་ར་སྐྱེལ་ག་འགྲོ་དགོས་ཡོད། ཨ་ནི་ཚང་མ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། འདུག་བྱས་ཏེ་ད་ང་ཚོ་དེ་ང་རང་ཚོ་ཁྱོ་ག་ཚོ་ཉར་ས་འདི་རེད་ད། པུ་ར་པེག་བྱས་ཚར་ཡིན། དེ་ཅ་ལག་པུ་ར་པེག་བྱས་ཚར། དེ་ཁ་སང་ང་ཚོ་འདུག་ཕྱིར་ཉར་དགོས་རེད་དེ་ཁྱོ་ག་དེ་ཚོ། ས་ལ་གཉིས་ཉར། འདི་ག་ལ་གཉིས་ཉར། ཨ་ནི་དེ་ཅ་ལག་ཁྱེར་ཡ་ཚོ་པུ་ར་ཕྱིར་གྲ་སྒྲིག་བྱས་བཞག་ཡོད་དེ། དེ་སྐྱེ་དམན་ཚོ་ཉར་ས། འདུག་ཕྱིན་ཆད། ད་དེ། ཉིན་གུང་ཁ་ལག་གི་དེ་གྲ་སྒྲིག་བྱས་བཞག་ཁོ་རང་གཉིས། གློག་སྡོང་དང་། ཨ་མ་ད་ཞིབ་བཟོས་བཞག་སབ་ཅི། འོ་འདིར་ད་ཨན་ཌ་བུར་ཇི། ད་ལམ་ཁ་ཕྱེད་ཀ་ཆུ་དང་སྤང་ཡོད་ས་ཅིག་ལ་བསྡད་བྱས་དེ་ནི་ཟ་ཡ་རེད་འོ་འདི་འདྲ་བྱས། འདུག་ཅེས་ཟེར་ཡ་དེ། ད་དེ་ལྟད་མོ་དེ་ཟེར་བ་རེད་དེ། ཁང་པ་བདེ་གི་བར་དེ། ཁོ་རང་གཉིས་དེ་ད། གུར་མ་རེད། ཁམ་བུ་སྐོར་ཞིག་དེ། ཨ་ལས་ལགས་སོ། དཀོན་མཆོག་གསུམ་ག་ཚོད་སྐོར་སྐོར་ཞིག་དེ་ཞིག་ཁང་པ་གང་དག་ལ་དཀོན་མཆོག་ཁམ་བུ་ཡག་ཞིག་འདུག་མངར་ཞིག་འདུག་དེ། དཔེ་ཞིམ་པོ་འདུག་ཁམ་བུ། ད་འདི་འདྲ་ལྐོག་ཟ་དེ་གི་ད། དམག་མི་ཆོག་ལ་ཞིག་ད་དེ་མི་ལྐོག་ཐུབ་མི་སོང་། ཨོ་དེ། ཁམ་བུ་ཡག་པོ་ཞུ་སྐད་ཞིག་རེད་དེ། ད་ཁོ་ཚོས་ལ་དྭགས་པ་དེ་ཚོ་འདི་མངའ་རིས་ཁམ་བུ་ཟུག་འདུག་ལ་དྭགས་ག་པར་འགྲོ་ན་ད་འདིར་ཞིག་ཁམ་བུ་འདིར་འདུག་འདི་མངའ་རིས་ཁམ་བུ་ཟུག་ཡོད་ས་རེད། ད་དེ་ཨ་ཚ་ཨ་ཚ་ཟེར་བའི་ཧ་རི་བ་རི་ཞིག་ཁོང་ཁོ་རང་ཡིན། ཡ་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 ད་ང་ཚོ་ད་དེ་3BH་རེད་འདུག་ད་ཁང་པ་དེ་3BH། ཁང་པ་དཔེ་ཡག་པོ་འདུག་འདི་ང་ཚོ་རྩེད་མོ་རྩེ་ས་རེད་ཁང་པ་དེ། རུམ་འདི་དགོང་དག་ཁང་པ་སྟོང་པ་སྟོང་རྐྱང་བྱས་ང་ཚོ་དེ་རྩེད་མོ་རྩེ་ནས་འདི་སྐོར་དེར། འདི་བཞག་ཅི་ནས། ལགས་སོ། ཨ་ནི་ད་ལྟ་འདི་ནས་མར་ཕྱི་ལོགས་ལ་མར་འགྲོ་དུས་གཏན་འཁེལ་གཏན་འཁེལ་བྱེད་ཆོག་པ་བྱེད། ཡ་ད་འདུག་བྱས་ད་ང་ཚོ་འདི་མར་ཐོན་ཡ་རེད་དེ་རེ་ཌི། རྒན་ལགས་ཀྱི་མོ་ཊ་བྱས། ད་འདི་འདུག་བྱས་ཏེ་བཀྲ་ཤིས་དོན་གྲུབ་ཀྱི་མོ་ཊ། ད་འདི་ནང་ཅ་ལག་པུ་ར་རྒྱང་ཚར་ཡིན་ང་ཚོ། ད་ད་རེས་དེ་དཔེ་སྐྱིད་པོ་བྱུང་ད་ལ་དྭགས་ལ། ཡ་ཡི་སྐྱིད་པོ་བྱུང་ད། དེ་ད་ད་ག་ཡིན་ཟེར་བློ་བཟང་གི་ཐུགས་རྗེ་བཀའ་དྲིན་རེད་ད། བཀྲ་ཤིས་དོན་གྲུབ་སྤུན་ཀྱག་བུ། ཁོ་དེ་སླེབས་དུས་རྡོ་དམག་སྒར་འདི་ནང་བསྡད་བཞག་པ་གས། ད་ལྟ་ཡི་གེ་ཅ་ལག་རྒྱག་ག་བྱས་པ་ཁོ་ཡི་གེ་བསྡད་བཞག་བཀྲ་ཤིས་དོན་གྲུབ་ང་གཉིས་ཇ་ཞིག་བཏུང་ཡི་གེ་སྐད་ཆ་བཤད། ཁོ་དེ་སྐྱིད་ཏོག་ཁོ་བཞུགས་བསྡད་བཞག་འདི་ནང་ལོགས་ལ། འོ་འདུག་བྱས། ད་དེ་མར་ཐོན་འགྲོ་ཡིན་ད། ད་བློ་བཟང་ལ་ཡ་ཐུགས་རྗེ་གནང་ཞུ་ཡིན། བློ་བཟང་ཐུགས་རྗེ། ཐུགས་རྗེ་གནང་། བློ་བཟང་ཁོ་ཚོ་རོགས་པ་དཔེ་མང་པོ་བྱས་སོང་། འདི་ཁྱེར་སྤྲད་སོང་། བློ་བཟང་གིས་མར་ནང་སྡོད་ཤོག་འདི་ཨ་ཕ་འདི་འདྲ་འགྲིག་ས་དེ་བག་ལེབ། ཝའོ་ད་ད། ད་དེ་ཡ་ལ་ཁྱི་དེ་ག་ལ་ཡ། བྷི་རེག་ཕ་སི་སྤྲད་ཡིན་ང་ཚོ་གི་དེ། ང་རང་ཚོ་ལ་མ་བྷི་རེག་ཕ་སི་དེ་ཁོ་ཚོར་སྤྲད་བཞག་ཡིན་པ། དེ་ལ་ཁྱི་ཞུ་འདུག་ལ་དྭགས་ལ། ཡ་ད་དེ་སི་ཊར་ཊི། བཀྲ་ཤིས་དོན་གྲུབ་དེ་སི་ཊར་ཊི་ད། ཡ། ཨོ་ཁེ་བྷའི། ཅག་པོ་ཆེ་ཨ། ཨོ་ཡ། ཡ་ད་ང་ཚོ་འདི་མར་འགྲོ་དེ་ད་དེ་ང་རང་ཅན་ད་དང་པོ་ཨ་ལེ་དེ་ཞག་ཐོན་ཞིག་སྐྱོར། ད་ལ་དྭགས་བྷའི་ཅི་ཡར་ད་ལ་དྭགས་ལ་བྷའི། ད་སྐྱིད་པོ་ཞུ་བྱུང་ཞུ་རེད་ལ་དྭགས་ད་རེད། ཡ་ཡི་སྐྱིད་པོ་བྱུང་། སྐལ་བཟང་གླིང་གི་སྐལ་བཟང་གླིང་། ཡ་ད་དེ་ཕོ་གསར་དང་མོ་གསར་གཉིས་རྒྱབ་ལོགས་དེ་དེ། ད་ང་ཚོ་ལ་དྭགས་ཊི་རིབ་རྫོགས་སོང་། ད་འདི་ནེག་སི་ཡང་ང་ཚོ་གཞན་པ་ཞིག་ལ་འགྲོ་ཡ་རེད་ས་ཆ། ད་ཡང་འདི་ང་ཚོ་ཏི་པི་ཏི་གི་གཅིག་གོ་ནེག་སི་ལོག་ལ། ལ་དྭགས་ལ་དཔེ་སྐྱིད་པོ་བྱུང་སོང་། དངོས་གནས་ཁོ་རང་ལ་དྭགས་ཡེ་སྐྱིད་པོ་འདུག་ཨ་ནི་ཁོ་འདི་མཇལ་ཁ་ཨེ་འདྲ་ཡག་པོ་རག་སོང་ར། ད་འདི་ལྷག་ག་རེ་དགོས་ར། འདི་བྲལ་བྱུང་ལ་དྭགས་ཨ་མ། ང་ནི་ང་ནི་ཁྲིད་མ་སོང་ཟུར་ལ་བཞག་སོང་། སྐྱེ་བ་དཔེ་ཞིག་རོགས་ཧ་རུ་བ་རུ་བྱེད། ཨེ་ནི་མ་ལ་མ་ཤེས་ཤེས། ཀ་ཅིག་པོ་ད་ཅིག་སང་ལོ་ཤེས་ད་དེ་ལས་ཨ་མོ་རེད། ཨ་རོ་ད་འདི་རེད་རེད་དེ། རྒྱལ་པོ་ལོངས་སྤྱོད་གཟབ་གཟབ་ཞུ་བྱེད་ཡིན་ད། ད་རེས་ང་ཚོ་དཔེ་གཟབ་གཟབ་བྱེད་ཡིན་ད། ཆུང་རེད་ཁོ་ང་ཚོ་གང་ཡིན་འདི་གཟབ་གཟབ་བྱེད། ཨ་ཅུང་ལ་མེད་ན་མི་ང་ཚོ་ཞིག་དཔེ་མ་སྲིད། ད་བྱེད་ར་ང་ཚོ་ཐོག་ནས་ད་ཧང་མ་ཆེ་ན་འདི་ཆེ་ན། ང་ཚོ་ཐོག་ནས་གང་དྲག་པ་བྱེད་ད། ང་རང་གཟུགས་པོ་བརྗོད་མི་འདུག་ ཙེ་ཟ་གོ་ས་ཐུབ་མི་འདུག་ཟེར་བ་ད། ཡ་ཡ། ད་ཡིན་ན། ད་ག་བ་ལེགས་འདུག་ང་ཚོ་ཏིང་ཏིང་ཞིག་བྱོས་ད་ད་དེ་རིང་མ་ཅན་ད། ད་རིང་ང་ཚོ་ག་བ་དེ་རེད། ཅིག་ཅིག་དེ་ག་ས། ཛང་སྐར། ཛང་སྐར། ད་ག་བ་ལེགས་ན་དེ་རེད་ར། ད་ང་ཚོ་འཆར་གཞི་རེད་དེ་ཛང་སྐར་རེད་ད། ད་ཛང་སྐར་ལེགས་ཡོད་ག་བ་ལེགས་ཧ་གོ་མ་རེད་ད། རོཌ་ག་ནས་ཧ་གོ་མ་རེད་རོཌ། ཨ་ལེ་ལམ་ཁ་ག་ནས་རེད་ད་ཧ་གོ་མ་རེད་ད། ཛང་སྐར་རོཌ་བློག་ཡིན་ན་ཀར་གིལ་དེ་རེད། ཨ་ཆ། ཡ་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 ད་དཔེ། ལགས་སོ། ཨ་ནི། གཟིགས་མོ་གཟིགས་མཁན་པོ་ར། པད་མ་མོ་བི་ལོག་ལ་གང་མང་མང་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། གང་མང་མང་ལྟ་རོགས་བྱེད། པད་མ་མོ་ད་ལའོ་ཟེར་ད། པད་མ་མོ་ད་ལའོ་ཟེར་ཨོ། གསང་བ་ལ་སྨན་འདྲེ། ཡ་ད་དེ། ལམ་ཁ་ཁྱད་མཚར་ཞིག་དེ་ད། ད་མོ་ཊ་བཀྲུ་ཡ། ཆུ་ཡག་པོ་བཞུར་འདུག་དེ། ད་མོ་ཊ་གཉིས་ཆ་དེ་ཆུ་བཞག་ཞིག་བཏང་། ང་ཚོ་འགྲོ་ཡ་ཡིན་དེ་ལྷོད་ལྷོད་ས་དེ། ཇ་ཅིག་བཏུང་། ཇ་ཉག་པར་ཁྱེར་བ་ཡིན་མ། ཨོ་དུད་པ་དེ་རེད། ནང་ནས་མ། རེད་གཙང་མ་དཔེ་ཡག་པོ་བྱུང་། འདི་བ་གཅིན་པ་བཏང་འགྲོ་ཟེར་བ་རེད། པར་མ་བྱ་ད་གཅིན་པ་བཏང་མ་བྱ། ད་དེ་ཆུ་དེ། གཅིན་པ་བཏང་ཆེ་ལ། ད་དེ་རྒན་ལགས་མོ་ཊ་བཀྲུས་དེ་ཡོད་ད། ད་དེ་རྒན་ལགས་མོ་ཊ། ཨ་མ་དཔེ་ཡག་པོ། ད་དེ་ཚོ་ཁྱོན་ནས་མ་རེད་རྒྱལ་པོ་དེ་གས། ས་ཉ་ཙང་ད་རི་ག་ལས་ཙང་། ང་ཚོ་ལ་ནི་ཁྱོན་ནས་མཛའ་མི་འདུག་དེ་ཚོ་མི་འདུག་གས། གར་ཁོ་ཡི་ག་ལས་གར་ཅི་ག་ཅི་ཕལ་ཆེར་རྡོ་རྩི་ག་ཞིག་ཡིན་ཟེར་ད་ཁོ། ས་ག་ཞེ་ས་ཡི་རི་རྩི་ལས་ཙང་ཟེར་ཁོ་ནི། ག་ཞེ་གར་ཅི་ཨིན་ཊི་རི་ཞིག་འདུག་དེ། ཛ་སྐར་འགྲོ་ཟེར། ཛ་སྐར་འགྲོ་ན་དེ་ཨིན་ཊི་རི་ཞིག་འདུག་སྙིང་རྗེ་དེ་ཕོ་གསར་གཉིས་འདུག་དེ། ལས་འགྲོ་ཛ་སྐར་འགྲོ་དེ། ད་དེ་ཡ་ཀྱག་རི་ཤག་དེ་ཡ། ཨོ་ཁེ། ཡ་ཡ་ཇུ་ལེ། ལམ་ཁ་ཡག་པོ་འདུག་ད་ལམ་ཁ་དཔེ་ཡག་པོ་འདུག་ལམ་ཁ་དེ་བཟོས་ཚར་ཚར་རེད་ཤག་ད་ཕ་གི་ཅིག་ད་བྲག་བར་ཆུ་ཐོན་མོ། ཁྱད་མཚར་དེ་འདྲ། ཡ་མཚན་ངོ་ཆུ། བྲག་བར་ཆུ། གང་འདྲ་སྙིང་རྗེ་འགྲོ། ད་ལམ་ཁ་མར་ཁུ་རེད་ཤག་མར་ཁུ་ལམ་ཁ་དེ། སྟོབས་ཡོད་རེད། ད་རྗེས་མ་ནས་ལ་དྭགས་འགྲོ་སོང་ན་ཛ་སྐར་དེ་མ་ཡོང་གི་འདུག་ད་ལམ་ཁ་མར་ཁུ་རེད་ཤག་དེ་འཇམ་ཐིང་ཐིང་ལ་ནག་ཐིང་ཐིང་ལ། ད་ཛ་སྐར་སླེབས་པ་ལ་ཀི་ལོ་མི་ཊར་ 35ཟེར་ན། 30 35ཟེར་ས་རེད། བྲག་བར་གཏོར་འདུག་དེ། ལུག་ཡག་གི་ཉེན་ཁ་ཁྱོན་ནས་མི་འདུག་དེ་པུ་ར་བྲག་ཁོ་ར་རེད་དེ། བ་ལ་ཆུ། ཡ་རི་ལ་བྲག་དཀྱིལ་ལ་ལམ་ཁ་ཧ་ཧ་ད་དེ་འདྲ་ད། ག་ཡི་དིང་རི་ཞིག་ད། ད་དེ་ལམ་ཁ་དེ་ཅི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 ་དེ་བཞག་རེད། ཡིན་ནི་མ་ས་དེ་ཟ་ཡིན་ས་རེད། དེ་གི་རིབ་ཀྱི་དེ། བྲག་ནང་ས་བླུགས་དེ་བཞག་མོ་ཊ་གཅིག་དེ། མོ་ཊ་གཉིས་པ་དེ། གཞན་པ་འགྲོ་མཁན་སུ་གང་མི་འདུག་ལམ་ཁ་སྟོང་པ་རེད་ཤག་ལམ་ཁ་སྟོང་པ་སྟོང་རྐྱང་རེད་ཤག་ད་འདི་བར་ནས་ཆུ། ཡ་ད་དེ། ལམ་ཁ་དེ་སྡུག་ཤོས་རེད་ཤག་དེ། འདི་ཡང་མོ་ཊ་འཛེག་ཁག་པོ་ཞེ་པོ་ཤག་ས་དེ། ཡར་ཟ་ན་མར་ཤོར་ཡར་ཟ་ན་མར་ཤོར། དེ་ལམ་ཁ་དེ་ཁྱོན་འཛེག་ཐུབ་མ་སོང་། ད་དེ་ལ་ཞིག་ཅོ་ཅོ་ཅོ། ད་དེ་ལ་བྱེད་མཁན་བྱུང་མ་སོང་། ད་དེ་ཡང་ལྕགས་ཅིག་དེ་འཛེག་ཐུབ་སོང་མོ་ཊ་གཉིས་ཆ། ད་དེ་མོ་ཊ་ཡང་འཛེག་དུས་པར་རྒྱག་བྱུང་མ་སོང་། ལས་ཤི་མ་ཤི་མྱངས་སོང་དེ་བི་ཤ་རྒྱབ་རྒྱབ་འདྲ་མི་འདྲ་བྱས། ལམ་ཁ་དེ་དཔེ་མ་སྲིད་སྡུག་པོ་བཏང་སོང་ང་ཚོ། ད་དེ་ནས་ལམ་ཁ་དཔེ་ཡག་པོ་སོང་ད། བྲག་གི་བར་ནས། འདྲ་ཉན་པ་བཟོས་ཤིག་ད། བྲག་གོ་གཏོར་འགྲོ་ཨོ་ག་དེ་ག་བྲག་གོ། དཀོན་མཆོག་གསུམ། དཀོན་མཆོག་གསུམ། ཉན་པ་རོ། ད་ལས་ཀ་བྱེད་མཁན་པོ་ར་ཁ་ལག་ཊའི་མིང་བྱས་ཏེ་ཉིན་བྱེད་ཁ་ལག་ཟ་བསྡད་ཤག་པོ་ར། ང་ཚོ་ལས་ཤོ་ལ་ཟ་ཟ་བ་ཡིན། ཤོ་ལ་ཟ། ཨོ་དེ་རེད། བྲག་གོ་ར་བ་ལ་ནི་ཆུ་དགོན་པ་བཞེངས་བཞག་ན། ཡ་བ་ལེ་གཉིས་གསུམ་བྱོས་ས་རེད། སབ་ཇི་ཡོད་ས་རེད་དེ་ག་ཆུ་དུ་མོ་ར་ཆུ། ཤ་རྒྱག་པོ་བྱོས་ས་མ་རེད་ཁ་ལག་ཁ་ལག་པ་གཅིག་པ་བཞག་ནས་སབ་ཇི། ཨོ་རེད་ཤག་བ་ལེ་གཉིས་གསུམ་བྱོས་ས་རེད། སབ་ཇི་རེད་བྱོས་ས་རེད། ཨ་ནི་བ་ལེ་སྐམ་པོ་བཞག་དེ་སྲིད་ཡང་བསྐྱར་བྲག་བར་འཛིན་འགྲོ་ཡ་རེད་ཤག་རླུང་རྟ་ཐོག་ལུས་རེད་ད། འདྲེ་བོ་ཆུང་། ཡ་ཛང་སྐར་ལས་འགྲོ་འདུག་ང་ཚོ་དེ། ཨོ་ད་ང་ཚོ་ཛང་སྐར་སླེབས་འགྲོ་འདུག་ར། ཨ་ནི་ལམ་ཁ་ཅིག་ལ་བཀག་ཡིན་པ། ད་ང་ཚོ་ད་ལྟ་ལན་ཆི་ཟ་ཡིན། ཁ་ལག་ཟ་ཡིན། དེ། མོ་ཊ་གཅིག་དེ། ད་ཁོ་ཚོ་ཁ་ལག་བཏོན་ཏེ་བཞག་དེ། དེ། ཨེ་འདྲ་སྐྱིད་མདོག་ཁ་པོ་འདུག་ད་ད། ཡུ་ཡ་ཡུ་སྐྱིད་མདོག་ཁ་པོ་འདུག་ད་ང་ཚོ་དེ་གླིང་ག་བཏང་རྒྱུ་འགྲོ་འདི། གླིང་ག་འགྲོ་དེ་ད་ཕ་གི་ལ། དེ་སྟེང་ང་ཚོ་དེ་ཁ་ས་ནང་ནས་ཁ་ལག་བཟོས་ནས་ཁྱེར་ལེན་པ། ཁ་ལག་ནང་ནས་བཟོས་ནས་ཁྱེར་ལེ་རེད། ང་ཚོ་ནང་ནས་ཁ་ལག་ཁྱེར་ཡོད། ཞོགས་ཀས་ཁ་ལག་བཟོས་རེད། ཨ་ལས་འཛོམས་ཀྱིས་བཟོས་སོང་། ཨ་ཅེ་པད་མ་མོ་ཁ་ལག་བཟོས་རེད། ཇ་དང་བག་ལེབ་དང་ཚང་མ་ཁྱེར། ད་དེ་ང་ཚོ་ཀེམ་པིང་གི་རྐུབ་བཀྱག་དང་ཚང་མ་ཁྱེར། ཌི་ཀེ་ཐི་ལོན་གྱི་ཡ། རྐུབ་བཀྱག་ད་ང་ཚོ་དེ་ཛང་སྐར་ལ་གླིང་ག་བཏང་ག་སླེབས་ཡོད་ད་ང་ཚོ། ད་ང་ཚོ་གླིང་ག་ལ་སླེབས་བསྡད་ཡོད། ཨ་བ། ང་ས་ག་དེ་ལས། ཅོ་ཏོ་བཟང་ཁ་ཆེ། ཅོ་ཏོ་ལ་འགྲོ་གི་འདུག་ལས་འདི་འདི་ཡོད་ལས། ལས་ཀ་ཚུ་པ་འདི་བྱེད་འདུག་ཡ། ད་ང་ཚོ་ག་ཅི་ཡ། ལན་ཆི་ནང་ནས་ཁ་ལག་བཟོས་ནས་ཁྱེར་རྒྱུ། ལོག་གཏོང་། བག་ལེབ་ཡོད་རེད། བག་ལེབ་ཟེར་ན་བག་ལེབ་ཡོད། བག་ལེབ་ཡོད། ད་རང་ཡང་ལོག་གཏོང་ཁ་པོ་མེད་ལ་ན། སེར་ལྗང་གུ། ཨ་ནི། པད་ཚལ། ཇ། བུ་ཆ་ཆུང་ཟེར། སི་པན་དེ་ནི་ལེན་ལོག་སི་པན་ལྗང་གུ། བག་ལེབ་ཡོད་རེད། ལོག་གཏོང་། སྒོ་ང་བཙོས། སྒོ་ང་བཙོས་རྒྱུ། བཙོས་རྒྱུ། ཨམ། ཨམ། སི་པན་ལྗང་གུ་འདུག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 ་ད་ལབ་ད་ཁ་ལག་ད་ད། ད་ཁ་ཆེ་གོ་རེད། ད་ཅོབ་གོ་རེད་ལེ། ཅོ་ཏོ་སོང་། ད་ཅོབ་གོ་རེད་ལེ། ད་རོ་ཇེ་སི་བི་རེད་སི་དོ་ད་ཁོ་ཚོ། ཅོབ་ཐུབ་ས་མ་རེད། ཏིབ་ཐུབ་ས་རེད། སོ་རྒྱབ་ལོག་རྐུབ་བཀྱག་དེ་ཡིན་པས། ད་མཁའ་འགྲོ་དེ་བསྡད་ས། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཅན་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། མཁའ་འགྲོ་དེ། ཞལ་ལག་སྙིང་པོ་གནང་དགོས། ཛང་ལ་ཝི་ལེ་ཇི་ལབ་དེ་རེད་ཤག་ཛང་ལ་ཝི་ལེ་ཇི། ད་མེན་མར་ཀེཊ་ཏག་ཏག་སླེབས་འདུག་ད་ལྟ་དེ་གང་འགྲོ་ཞིག་རེད་ཤག་དེ་ད་ལྟ་སེམས་ཅན་ཅི་ཅི་པི་ཡིན་ནི་ཅི་རེད་ས། ཆི་པི་ཡིན་ནི་ཆི་པི་རེད་གི་ལ། ཆི་པི། ཆི་པི་ཡིན་ནི་ཅི་རེད་ས། དེ་སྙིང་རྗེ་ལ་མ་ཅི་ཅི་ཅི། སྙིང་རྗེ་ད་གི་ལང་ཀ་ལ་ཡིན་དུས་སྙིང་རྗེ་བསྡད་ཤག་ག་དོ། ག་དོ། ཕ་ཕ་གི་འགྲོ་བསྡད་དེ། བཟའ་ཚང་ཡིན་ས་རེད་གཉིས། ད་དེ་ཛཱན་སྐར་སླེབས་སོང་། ཛཱན་སྐར། ད་དེ་མོ་ཊ་ལ་ཉིན་གུང་ཁ་ལག་སྤྲད་བསྡད་ཡོད། ཛཱན་སྐར། ད་ས་ཕ་གིར་འགྲོ་ད་ལྟ་ཕོ་བྲང་མཇལ་ག་ཕ་གིར་ཉི་མ་ཛཱན་སྐར་ལ་ཕ་གིར་རྒྱལ་བ་རིན་པོ་ཆེ་དེ་ཕེབས་ཡོད་རེད་ས་ཕ་གིར། ད་ཕ་གིར་ང་ཚོ་འགྲོ་ཡ་རེད་ད། ཨ་ནི་ལམ་ཁ་དེ་ག་ནས་མེད། ད་ལྟ་འགོ་ཚུགས་མི་འདུག་ད་ལྟ་ཁོ་ལ་ཅིག་སྐད་ཆ་དྲིས་འདི་པེ་ཊྲོལ་པམ་ལ། ཁོ་གསར་པ་ཡིན་ཟེར་འདུག་ད་དེ་ཛཱན་སྐར་ལ་དེ། ཉི་མ་དེ་ཌལ་ཧོ་སི་སྤུ་གུ་ཞིག་དེ། ཟ་ཁང་ཟིན་ཤ་ཤ་དེ་ཁོ། ཁོ་ཉི་མ་ཌལ་ཧོ་སི་སྤུ་གུ་རེད་ཤག་ཨོ་དེ་ཡིན་ཙང་། ད་ཁོ་དེ་ཇ་ཞིག་འཐུང་ཟེར་བ་རེད། ཁོ་ཉི་མ་ཌལ་ཧོ་སི་སྤུ་གུ་རེད་ཤག་ཌལ་ཧོ་སི་CST། ངས་ད་ལྟ་ངོ་ཤེས་སོང་། མཐོང་མཐོང་ཌལ་ཧོ་སི་རེད་ཤག་བསམ་སོང་། ཚང་མ་ཡག་པོ་ཤོག་སེམས་ཤེས་དེ། ཆུ་གསུམ་དེ་དང་ཅ་ལག་ད་དེ་ཟ་ཁང་རེད་ཤག་དེ། ག་རེ་དགོས་སྐོར་ཞིག་གོ་ལ། ཟ་ཁང་གཉིས་བྱུང་སོང་ཞིག་གོ་དེ། ཛཱན་སྐར་གྱི་དགོན་པ་དེ་ནས་ཡར་འགྲོ་གི་ཡོད། ལམ་ཁ་དེ་ནས་ཡར། ད་ལ་དེ་ཀེམ་པིང་དེ། སྐྱིད་པོ་བཞུགས་བསྡད་ཤག་དེ། གུར་རྒྱབ། ག་བ། ཡ་མ་རེད། ག་རེ་བ་ཕྱུགས་རེད་བ་ཕྱུགས་རེད། མི་འདུག་ད་ཕ་གི་གཡག་ཡིན་བ་ཕྱུགས་ཡིན་ཧ་གོ་མི་འདུག་གང་ཞིག་ཕ་གི། ཁོང་ཚོ་སྐྱིད་པོ་བཞུགས་བསྡད་ཤག་དེ། ལྡི་ལི། ཚང་མ་ལོག་ལོག་རེད། བཀྲ་ཤིས་བདེ་ལེགས། ད་དཀོན་མཆོག་གསུམ། ཁོང་ཚོ་དེ་མོག་མོག་ཟེར་ནས་ཧང་སང་བསྡད་ཤག་རེད་དེ། ག་རེ་བེཇ་མོག་མོག་ཨ་ཕ་ད་ད། ང་ཚོ་ད་ཧི་མ་ཅལ། ཧི་མ་ཅལ། ཌལ་ཧོ་སི། དཔེ་སྐྱིད་པོ་དེ་ཞིག་གུར་རྒྱབ་ནས་ཕ་གི་ད་ཨ་ཕ། མེད་ལོ། ཧོ་ཧོ། ང་ཚོ་ད་ཁ་ལག་ཟ་ས་ཟེར། མེད། ཐུགས་རྗེ་ཆེ། Thank you. ང་ཚོ་ཕ་གི་དྲི་མང་པོ་ཡོད། དེ། ཨ་མ་དེ་གུར་རྒྱབ་ནས་ཁོ་ཚོ་ད། ཨ་ནི་སོང་། བུ་མོ་ལོ་ཆུང་ཆུང་ཤ་སྟག་ཞིག་དེ་ལས་དེ་ཤ་ཁོ་ར་ཟེ་པིག་ནིག་དེ་བཏང་། ཨ་མ་དེ་ད་ཇེ་ནེ་རེ་ཊར་གྱིས་ཤོག་ཁོ་ཚོ། སྐམ་ལོ་སོ་ལོ། དེ་དཔེ་སྐྱིད་པོ་ཁོ་ཚོ་ད་ཤོག་རེད། ས་ཆ་དཔེ་སྐྱིད་པོ་རེད་ཤག་དང་པོ་ཕོ་བྲང་འགྲོ་ཡ་རེད་བ། འདི་བྱས་ལ་ནེག་སི། དཀར་ཆ་དགོན་པ་འགྲོ་རྒྱུ། དཀར་ཆ་དགོན་པ་འགྲོ་ན་འགྲིག་དཀར་རྩེ་དགོན་པ། དཀར་ཆ། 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 ལམ་ཁྲལ་ད་མཐོང་འདུག་བ། འགྲིག་རེད་ན་ཟ་ག་ཚང་མ། རྩ་གཅིག་རྩ་གཉིས་རྩ་བཞི། རྩ་གཅིག་རྩ་གཉིས་མང་ན་བོར་ལ་བྲིས་ཤག་ཨ་ལས་དབང་འདི་རྫོགས་ཚར་ཡིན་ཟེར་བས། རྩ་གཅིག་རྩ་གཉིས་བྲིས་ཤག་ཡ་ཡ་ཐུགས་རྗེ་ཆེ་ལོ། Thank you. དེ་དོ་ཚང་ཅིག་ལྟ་གི། ཨ་ལས་དེ། ང་ཚོ་ཧི་རོ་དེ་ལས་དེ། དེ་དཀོན་མཆོག་གསུམ་སྐོར་དེ་མོག་མོག་ཟེར་དེ་ཞིག་སྐོར། དཀོན་མཆོག་གསུམ་དཔེ་སྐྱིད་པོ་ཞིག་སྐོར། མོག་མོག་ཟེར་དེ་ཞིག་དེ། མོག་མོག་ཞིག་ཡག་ཤ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཡ་ལགས་སོ་ད། ད་ཁོ་རང་ཚོ་དེ་མོག་མོག་ཟ་རོགས་གྱིས་སམ། ང་ཚོ་ལ་ཡིན་གཅིག་མིན་གཅིག་ཊེ་སི་ཊི་ལྟ་རོགས་གྱིས། ད་ང་ཚོ་ཊེ་སི་ཊི་ལྟ་ཡོད་དེ། ཨ་ནི་རྒན་ལགས་ག་འདྲ་ཞིག་འདུག་མོག་མོག་བེཇ་མོག་མོག་རེད་ཤག་མ་ག་རེ་མ་དྲི་མ་རེད། དྲི་མ། ཡུ་མ་རེད། དྲི་མ། བ་ཊར། ཨ་མུལ་བ་ཊར། དཔེ་ཞིམ་པོ་བཟོས་ཤག་ལོ། བྲོ་བ་དཔེ་འདུག་ཊེ་སི་ཊི་ཡག་པོ་ཞིག་ཚང་མ་ཏག་ཏག་རེད་ཤག་ཚ། ཞིམ་པོ་ཞིག་རེད། ཨ་ལས། ཁྱེད་ཚོ་རྒན་བདག་ལ་སུ་རེད་ཁྱེད་ཚོ་ནང་། དེ་འདྲ་ལ་ཐུགས་རྗེ་ཆེ་གནང་། མོག་མོག་ཞིམ་པོ་ཞེ་པོ་བྱུང་། ཐུགས་རྗེ་ཆེ། ལམ་ཁ་དེ་ལམ་ཁ་སྟོན་པར་ཐུགས་རྗེ་ཆེ། བཀའ་དྲིན་ཆེ། དངོས་གནས་དཔེ་ཞིམ་པོ་བཟོས་ཤག་མོག་མོག་ཐུགས་རྗེ་ཆེ་ལོ། Thank you. ཚང་མ་བའི། བའི་བའི། ལགས་སོ། ཡ་ཡ། ཡ་ད་དེ། ཉ་ཡིན་པ་རེད། ད་དགོན་པ་འགྲོ་ས་ལམ་ཁ་དེར་ཤག་དེ་གྲ་སྒྲིག་ཞུ། ཛམ་སར་དགོན་པ། སྐད་གྲགས་ཆེན་པོ་དེ། སྐྱབས་མགོན་རིན་པོ་ཆེ་ཕེབས་ས། སྐྱབས་མགོན་རིན་པོ་ཆེ་ཕེབས་ས། ཟླ་ཉིན་ལ་ཕེབས་ཟེར་རེད། དགུང་ལོ་90་བ་ཅིག་དགུང་ལོ་90་བ་ཅིག་ཟླ་ཉིན་ཕེབས་ཟེར་འདུག་ཟླ་ཉིན་ཕེབས་ཡོད་རེད། རང་དགུང་ལོ་90་དེ། ད་དེ་མཆོད་རྟེན་ཕོ་བྲང་གི། ད་གི་ལ་ས་མ་གི། ཁོང་ཚོ་ཀུན་བདེ་ལེགས་རིན་པོ་ཆེ་འོང་དེ། བི་ཌིའོ། སྐྱབས་རྗེ། ཀུན་བདེ་ལེགས་རིན་པོ་ཆེ་དེ་གསུང་ཆོས་གནང་དེ་ཤག་ད་དེ་དགོན་པ་ལ་སླེབས་ཚར་སོང་ང་ཚོ་དེ། ད་དེ་ཕྲུ་གུ་འདི་འདྲ་མང་པོ་འདུག་བྱས་ཏེ། པར་ཀིང་དེ། ཡོད་རེད་ལགས་སོ། མ་ལས་གསུང་ཆོས་ཤིག་གནང་དགོས་རེད། ཡིན་དུས་ཙམ་པ་ལ་དངོས་སུ་ཕྱག་འཁྱེར་བྱེད་དགོས་ཡ་ཡོད་མ་རེད། འདི་གསུང་གི་ཡོད་རེད། འདི་དང་མཉམ་དུ་ད་ལྟ་བདག་མི་དགེ་སྡེ་པ་བྱས་ཚར་བའི་རྗེས་ལ་ཡ། ང་ཚོ་སྡེ་པ་གཅིག་གཅིག་སྡེ་པ་དང་པོ་ཨ་ར་པ་ཙ་ཆགས་ཀྱི་རེད། ཡ་མ་ར་ཙ་ཆགས་ཀྱི་རེད། ཤི་ཆགས་ཀྱི་རེད། ཆགས་ཀྱི་རེད། ཡ་མེན་ད་ག་ཆགས་ཀྱི་རེད་བ། འདི་ནས་ཡི་གེ་དྲངས། འདིའི་རྗེས་ལ་ཡ་ཡང་ཅིག་ང་ཚོ་ཨར་ཀམ་པང་དེ་བྱས་ནས་མཆོད་བསྟོད་བྱེད་ཀྱི་རེད་བ། འདིའི་སྐབས་ལ་ཡིན་ན་ཡང་དཔལ་ལྡན་འདུས་པའི་གྲྭ་ཚང་མང་པོ་ཞིག་གིས་ཕྱག་འཁྱེར་གནང་གི་ཡོད་རེད། ཡ་དེ་ཡང་དེའི་ཆོ་ག་དེ་ཡང་ཡིག་འབྲུ་རེད་ཟེར་གྱི་ཡོད་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ། དཀོན་མཆོག་གསུམ་ལ་བདག་གིས་སྦྱིན། དཀོན་མཆོག་གསུམ་སྐྱབས་སུ་སེམས་ཅན་དོན་དག་པའི་ཕྱིར་ན་རོ་གི་ཕྱིར་སངས་རྒྱས་ཕྱིར་སངས་རྒྱས་ཡང་དག་ཕྱིར་ཕྱོགས་སངས་རྒྱས་སེམས་ཅན་དོན་དག་པའི་ཕྱིར་ཆོས་ཡོངས་འཁོར་བའི་སངས་རྒྱས་སྒོ་ཞེས་སོགས་ཀྱི་འདི་བྱང་སེམས་བྱས་སྔགས་ཀྱི་སྡོམ་ཚིག་ཅིག་ཡོད་པ། སྔགས་ཀྱི་སྡོམ་ཚིག་དེ་སྡོམ་པ་གསར་དུ་བསྡུ་ཡ་ཡང་དེ་བསྡུ་ཡོད་མ་རེད། རྩ་ལྟུང་དག་པ་རེད། དེ་ལས་ཁ་བ་ཡོད་ཚད་ཡིན་ན་ཡང་གོང་ནས་གོང་དུ་དེ་ཡང་སོ་སོ་ལ་ཡང་བྱ་སོགས་གནང་ཡང་ལ་སོགས་པ་དེ་ལས་ཞུ་ཞུ་འདུག་འདི་བཞིན་དེ་ཡང་བརྗོད་པའི་ཆོས་རེད། དེ་ཚོ་ཕྱོགས་བཅུར་ཁྱེར། ཕྱོགས་བཅུར་ཁྱེར་རྣལ་འབྱོར་སྒྲུབ་དང་ཡན་ལག་ཏུ་བྱེད་པ་དེ་ཡན་ལག་ཏུ་བྱེད། ད་དངོས་གཞི་དེ་ག་རེ་བྱེད་པ་ན། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། ཨོཾ་ཤྲཱི་རཱ་མ་ནི་ར་སྭ་བྷཱ་ཝ་ཡ་མ་མ་ར་ལ་སོགས་ཤིང་གི་བར་དུ་དེ་དག་ལ་ཞིང་ཆོས་དང་ལྡན་ལ་བརྟག་པ་ཡོད་པའི་ཕྱིར་ན་སོགས་དོན་ཞིག་ཏུ་འགྲོ་བ་བདག་མེད་པར་ཞིག་རྟོགས་པ་ཉིད་དུ་འགྱུར་ཟེར། དེ་ཆེན་པོ་ཆེན་པོ་རྣམས་ཀྱིས་དངོས་གཞི་ཉམས་ལེན་གྱི་གནད་ཟབ་མོ་སྟོན་པའི་སླད་དུ་ཇི་བཞིན་གྱི་ཨ་ནི་དགེ་བའི་རྩལ་དུ་བཏོན་པའི་ད་དེ་འདི་འདྲ་ཞིག་གི་འབྲེལ་བ་ཞུ་ཡ་དང་དེ་ཁོ་ན་ང་རང་ནས་ཅིག་ཞུ་ཤེས་ཀྱི་མ་རེད། ཨ་ནི་དེ་ཞིག་ཉམས་ལེན་ཡིན་ན་ཡང་ཁོ་འདི་ལྟ་བུའི་ནང་ནས་གོ་བ་ཡོད། ད་ཡིན་ན་ཡང་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་ནས་དེ་བདག་གི་ཐོག་ནས་ཉམས་བཞེས་རེད། དེ་འདྲ་ཞིག་ཞུ་བའི་སྐལ་བ་བཟང་པོ་ཅིག་ལོངས་སུ་ཞུ་བའི་སྐལ་བ་བཟང་པོ་བྱུང་བ་རེད། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་ངས་རྒན་རབས་ཤིག་འདི་དག་གི་ངོས་ནས་ཡིན་པ་ཡིན་ན་ཡང་ད་ཅིག་ཁྲིད་དང་ལུང་དང་དེ་འདྲ་ཞིག་ཞུ་བའི་ཕྱོགས་ནས་སྐྱེས་བུ་དམ་པ་ཁོང་རྣམ་པ་ཚོ་ལྷག་པར་དུ་རྒྱལ་བ་ཡིད་བཞིན་ནོར་བུ་དང་དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་མི་རྣམ་པ་ལ་བྱོན་པ་དང་དེ་འདྲ་ཞིག་གི་འདི་ཕྱི་ཀུན་གྱི་ད་ཁོ་རང་ཚོའི་དྲན་པ་ཆེན་པོ་དེ་འདྲ་ཞིག་བྱུང་ནས་ཞུ་བའི་ཕྱོགས་ནས་འདི་གའི་ད་དགེ་བའི་བླ་མ་གོང་མའི་གི་བྱིན་རླབས་ཀྱི་ད་དྲོད་མ་ཡོད་པ་ཚན་ཁ་མ་ཡོད་པ་འོ་དེ་འདྲ་ཞིག་གི་ཐོག་ནས་མ་ད་བྱེད་པ་ཆེན་པོ་རང་རྒྱུད་པ་ཞུ་བའི་ཁུལ་ཡིན། འདི་འདྲ་ཞིག་ཐུབ་པ་བྱས་ད་སྐད་ཆ་ཤོད་དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་འདི་ཞུ་བ་སྐལ་བ་བཟང་པོ་ཞིག་གསུངས་པ་ནང་བཞིན་གྱི་རྗེ་རིན་པོ་ཆེ་ད་ང་རང་ཚོ་འདི་ལྟ་བུའི་ཆོས་ཟབ་མོ་འདི་འདྲ་ཞིག་ཞུ་ཡ། ད་ང་ནང་བཞིན་གྱི་དེ་ལ་ཡ་བག་ཆགས་བཞག་ཡ་བྱུང་བ་དེ་ཧ་ལས་པའི་ད་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་ཞིག་ཆགས་ཡོད་རེད། སྤྱིར་ང་རང་ཚོ་ཆོས་བྱེད་ཡ་དེ་ཞེ་པོ་ཅིག་གི་ཁག་པོ། དེའི་ནང་ནས་ གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཟེར་བ་དེ་འདྲ་ཞིག་བྱས་དེ་བས་ཁག་པོ། དེའི་ནང་ནས་དངོས་གནས་དྲང་གནས་ཀྱི་ཁྱད་ཆོས་དུ་མ་དང་ལྡན་པའི་ད་དཔལ་རྫོགས་ཆེན་ཆོས་ཀྱི་ཉམས་ལེན་དེ་ཞིག་ང་ཚོ་མཇལ་བྱུང་བ་དེ་བས་ཁག་པོ་ཆགས་ཡོད་རེད། རྗེ་རིན་པོ་ཆེ་གིས་ཁ་སང་ཚོགས་ཞུ་བ་རེད། རྗེ་རིན་པོ་ཆེ་གིས་ཨ་ནི་མཁས་གྲུབ་རིན་པོ་ཆེ་ལ་ཡ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཉམས་ལེན་བྱེད་ཡ་དེ་དངོས་གནས་དྲང་པོ་ཡིན་པ། ཡི་དམ་ལྷ་གཞན་ལ་མེད་པའི་ཁྱད་ཆོས་ཆེན་པོ་དེ་ལྔ་ཡོད་རེད་ཅེས་གསུངས་པ་རེད། ལྔ་ཡོད་པ་དེ་གསུང་རོགས་བྱས་ཚེ་ལས་རོགས་གསུང་གི་ཡོད་མ་རེད། མཁས་གྲུབ་རིན་པོ་ཆེ་དང་མཎྜལ་བཀྱག་གསོལ་བ་བཏབ་ཐག་ནས་གསུང་རོགས་བྱས་གསུང་རོགས་བྱས་གསུང་རོགས་བྱས་ཅེས་ཞུས་ནས་ད་ཁ་སང་དུ་ཞུས་ཡོད་ཚོད་རེད། རྗེ་བོད་པའི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཉམས་ལེན་བྱས་པ་ཡིན་ན་དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ད་དེ་འདྲ་ཡོད་རེད། དེ་ཡང་རྗེ་བཙུན་འཇམ་དཔལ་རྗེ་རིན་པོ་ཆེ་དངོས་སུ་གསུངས་སོང་བྱས་ནས་ད་ཁྱད་ཆོས་ཆེན་པོ་ལྔ་གསུངས་པ་ཞིག་ཁ་སང་ལ་མང་པོ་ཞུས་ཡོད་རེད། ད་འདི་ལྟ་བུའི་ཁྱད་ཆོས་བླ་ན་མེད་པ་དང་ལྡན་པའི་དེ་འདྲའི་ཅིག་གི་ཆོས་ཟབ་མོ་ཅིག་ལ་ཡང་ང་རང་ཚོ་ཉན་བསམ་བྱེད་ཡག་དང་དེ་འདྲའི་དེ་དྲང་གནས་ཀྱི་སྐལ་བ་བཟང་པོ་ཞེ་པོ་ཅིག་ད་འདུག་ཟེར། ད་ད་དོན་རེད་དེ། བདག་ཅག་གི་འགྲོ་བའི་མིང་ཅན་ཡིན། ང་ཡི་ཁྱེད་ལ་ཐར་པའི་ལམ་མེད་དེ། ཐར་པ་རང་ལ་བདག་གིས་བཤད་པ་འདི་གསུངས་ཡོད་དུས། ད་དེ་བས་གལ་ཆེན་པོ། བདག་ཅག་གི་སྟོན་པ་བཀའ་དྲིན་ཅན། ད་ནི་གཞན་གྱི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་རྒྱལ་བ་རྡོ་རྗེ་འཆང་སྐུར་བཞེངས་ནས་ང་ཚོ་རྒྱུད་ཀྱི་སྐོར་སོགས་དགེ་བའི་རྩ་བ་བསྡུས། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་ཡང་ལུང་འདི། ཐུབ་པའི་མཚན་སྔགས་ཀྱི་ལུང་ཅིག་བྱེད་པ་ཞིག་ཟེར་དུས་ལ་ངས་འདི་བྱེད་དགོས་ད་ལྟ་ངས་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་སྔགས་འདི་བྱེད་འདོད་གནང་ཤོག་ཨ། ཕུན་ཚོགས་ཀྱི་ཞི་བའི་གྲོགས་པོ་དེ་འགྲོ་བའི་ལུང་མང་པོ་ཞེས་སོགས་ཤར་ནས་ཚོགས་ཏེ་ཡོང་ཞེས་སོགས། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཐུབ་པ་ཐུབ་པ་ཐུབ་པ་ཆེན་པོ་ཟེར་གསུངས་སོང་བ། འདི་ཐུབ་པ་ཐུབ་པ་ཐུབ་པ་ཆེན་པོ་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཐུགས་རྗེ་བཀའ་དྲིན་ལ་བརྟེན་པའི་ཐུབ་པ་ཐུབ་པ་དང་པོ་དེ་ཡིན་ན་ཉོན་མོངས་ལ་སོགས་པའི་ཐུབ་པ་ཉན་ཐོས་ཀྱི་སྒྲ་ད་ཉན་ཐོས་ཀྱི་ཁ་ཆེ་སྤང་བྱ་ཉོན་མོངས་ལ་སོགས་པ་ཡོད་པ་དེ་ཚོ་ལ་ཐུབ་པ། ཐུབ་པ་གཉིས་པ་དེ་རང་རྒྱལ་གྱི་སྤང་བྱ་དེ་ཚོ་ལ་ཐུབ་པ། ད་ཐུབ་པ་གསུམ་པ་དེ་ཐུབ་པ་ཆེན་པོ་ཟེར་དུས་འོ་ཡ་ད་དེ་ནི་ཤེས་སྒྲིབ་ཏུ་བྱས་པ་ཐུབ་པ། འོ་དེ་འདྲ་ཅིག་དགོངས་པ་བཞེས་ཡིན་ས་རེད། འོ་ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་སྔགས་བྱས། ཐུགས་རྗེ་ཆེ། ད་དེར་བཞུགས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། འགྲོ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཀུན་གྱི་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཕགས་པ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ་གྱུར། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་ཀྱིས་ཕན་བདེའི་ཡོ་ག་ཅིག། རྟག་ཏུ་བཤད་སྒྲུབ་བྱ་བའི་སྲིད་སྡེར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། དེ་ཆེན་པོ་ཡི་དགོངས་པ་དེ་མ་ཐག་ཀུན་གྱུར་ཅིག། འདོད་དོན་ཀུན་འགྲུབ་པའི་དོན་དུ་ཀུན་སྣང་མ་ལུས་ཡང་དག་རྒྱན་གྱུར་པའི། བཅོམ་ལྡན་འཁོར་བཅས་ནན་ཏན་གཤེགས་སུ་བརྟན་བཞུགས་རྒྱག་ཡ་རེད་ཤག་དེ། དགེ་འདུན་རྣམ་དག་བསམ་པའི་དོན་ཆེན་པོས། དགེ་འདུན་ཚོགས་ཀྱི་ཁང་། ཕྱོགས་བཞི་ཕྱོགས་མ་གསུམ་པོ་ཇི་སྲིད་ཁམས་སུ་སྟོན་པ་དང་། བསྟན་པ་ཉི་འོད་བཞིན་དུ་སྣང་བ་དང་། སྐྱབས་ཀྱི་འཁོར་ལོ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པར་ཤོག། མི་བདུན་ཡོད། གནས་སྐོར་ལ་གནས་སྐོར་ལ་ཡོད་རང་ཡོད། དེ་ནས་རིན་པོ་ཆེ་ལ་ད་རིང་འདུག་སེ་ལ་དྭགས་ལ་ཉི་མ་བདུན་བྱས་སོང་། ད་རིང་འདུག་སེ་རིན་པོ་ཆེ་མཇལ་བར་དགའ་བོ་བྱུང་། ལགས་སོ་ནས། རྒྱལ་བ་རིན་པོ་ཆེ་གཟིམ་ཆུང་། གཟིམ་ཆུང་ནང་ལོགས་མཇལ་བཏང་གི་མི་འདུག་ཕྱི་ལོགས་ལ། དེ་སྐྱབས་མགོན་རིན་པོ་ཆེ་དེ་བཞུགས། དེ་ནས་མར་བིའུ་གཟིགས་དགོས་རེད། དེ་བཞུགས། བིའུ་ཡག་པོ་ཞིག་འདུག་ད་མ། རྒྱལ་བ་རིན་པོ་ཆེ་གཟིམ་ཁང་། ཚལ་ལ་རྣམ་གསུམ། འདི་བར་བུ་རེད་ས་ཆ། ཨ་ནི་སྐུ་མདུན་གྱིས་དེ་ང་ཚོ་ཁ་ཤས་ད་ཚང་མ་བསྡུ་གྲབས་བྱས་ནས་ད་དེ་བ་ས་ཆ་ཕྱི་ནང་མཐོང་ས་ཡག་པོ་བྱས་ས་གཙང་མ་བྱས། ཨ་ནི་དེ་ག་ལ་སྐུ་མདུན་གྱིས་གཟིགས་ས་ཡག་པོ་འདུག་དེ་གི་བྱས་ནས་གང་ཟེར་དེ་འགྲོ་སོང་ད་འགྲོ་ན་འགྲོ་ཟེར། ད་སྐར་མ་2་ལྷག་ཟེར་དུས་ས་གཏུབ་ཡག་ཁོ་རང་ཆ། ད་JCB་དེ་དུས་གང་ལ་ཡོད་JCB་8་9་10་བང་བསྒྲིགས་ནས། ད་འདི་ག་ལྕང་མ་བཏབ་ད་ང་ཚོ། ད་ལྕང་མ་བཏབ་ལོ་3་4་ཙམ་འགྲོ་གི་རེད། ད་ལོ་ད་ལོ་ཟིན་ལོ་3་4་ནས་ལྕང་མ་ཡག་པོ་ཆགས་ཀྱི་རེད། ས་ཆ་དཀོན་པོ་ཆགས་ཀྱི་རེད། འདི་ནས་འདི་ནས་ཕེབས་ཕེབས་ཕེབས་ང་ཚོ། ང་ཚོ་ཡིན་མ་སླེབས་མ་སླེབས། ཁ་ཕྱོགས་ནས་སྐོར་ར་ཡོད་རེད། གཞན་འདི་ནས་ལམ་ཁ་ཡོད་ད་ནི། ཕ་གི་ཅེ་ཁོ་པུ་ལི་སི་གི་ལ་ལ་འདི་ཐག་ཉེ་པོ་ཡོད་རེད་ཟེར་ཡིན་ན་ཆུ་ཚོད་ལམ་ཁ་ཧ་གོ་མ་རེད་ཟེར་ཕ་སྐོར་རྒྱག་རྒྱུ་ཟེར། ཕ་གི་ཟམ་པ་ཅིག་ཡོད་རེད། ཟམ་པ་དེ་ཚུར་ཐོན་ཡོང་ཚོད་ཏག་ཏག་སླེབས་ཀྱི་རེད། ཁ་ཡག་པོ་རེད། འདི་ག་རེ་ཀེན་ཊིན་འགྲོ་བ་རེད། ཀེན་ཊིན་ཟེར་ན་མ་རེད། ད་དེ་སྐུ་མདུན་ཕེབས་དུས་སྒང་ལ་རེད། མི་མང་ནམ་རྒྱུན་འགྲོ་དུས་སྒང་ལ་VIP་ཚོ་ཁ་ལག་ཟ། ལགས་སོ། ད་ཡང་དེ་སྐུ་ཞབས་ཀྱིས་ཡང་དེ་གསོལ་ཇ་དང་ཞལ་ལག་གྲ་སྒྲིག་ཡོད། དེ་ནས་ཞལ་ལག་དང་གསོལ་ཇ་མཆོད་ཡོད། ད་ཡང་དེ་འགྲོ་དེ་རེད་ཇ་དང་བག་ལེབ་ཟ་ག་ད་རིན་པོ་ཆེ་ཡག་པོ་ཞེ་པོ་མཇལ་ཡ་རག་སོང་། ད་ད་རེས་ཡིན་ན་ང་ཚོ། ད་ད་རེས་ང་ཚོ་ལ་དཔེ་གོ་འདུག་བྱོས་རེད། ཆུ་ཁོལ། ཚ་ཇ། ཁ་ཟས། མངར་མོ། ཨ་མ། ད་ཡིན་ན། གྲ་སྒྲིག་གང་ཡིན་དེ་ཡིན་ཡག་པོ་བྱུང་ཤག་ཁ་ཟས། ཁ་ཟས་འདུག་ཐེངས་མ་གཉིས་བརླགས་སོང་། ཐེངས་མ་གཉིས། ཅ་པལ་དེ། ངས་ལབ་ཡིན་ཁྱེད་རང་ཅ་པལ་དེ་འདུག་ལབ་ཡིན་དེ་ཁོ་ཉན་གི་མི་འདུག་ཁྱོད་ནི། དེ་ནི་མི་གོན་འགྲོ་ཤག་ཁྱོད་ཉན་གི་མི་འདུག་གོ། ངས་ཅ་པལ་བཀྲུས་ནས་བསྡད་ཡོད་ཟེར་ན། རྙོག་དྲ་ཚ་པོ་ཞུ་དེ་དེ་རྒད་པོ་དེ། གཡག་དང་མཛོ་མོ་དང་བ་ཕྱུགས་དང་ཁོ་རང་པུ་ར་མིག་སི་རེད་ཤག་དེ། ག་ལེ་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 བཏང་ལ། འདི་ག་བ་ཕྱུགས་རོ། འདི་བ་ཕྱུགས་རོ། འདི་གཡག་འདི་ཚུར་ཚུར་ཚུར་བཀྲམ། གཡག་གོ་ཏོ། གཡག་འགྲོ་ཚར། སེམས་ཅན་སྐྱོ་བོ་རེད་ད། བ་ཕྱུགས་འདི་ཆུང་ཆུང་རེད། ཁོ་ཚོ་གི་བསྡད་ཤག་ད་ང་ཡོང་མི་འདུག་མི། ཅ། ཅ་ཅ་ཅ། ཅ། གདོང་སྙིང་རྗེ་རེད། ངའི་གདོང་པ་འདྲ་ལ། ཁོ་ཞེ་དྲག་མི་འདུག་ར། གཡག་ཞེ་དྲག་མི་འདུག་འདི་གཡག་རེད། འདི་ཡ། འདི་དཀར་པོ་དེ། འདི་ཡོང་མཛོ་མོ་རེད་ད་འདི་ག་ཨོ་མ་དུ་བ། མཛོ། ཡ། ཡ་ད་ཡང་དེ་ལས་དེ་ཡོང་ང་ཚོ། དགོན་པ། དགོན་པ་མཐོང་མ་མྱོང་ཞིག་ད་དེ། འདི་གྲྭ་ཚང་གི་སློབ་གྲྭ་ཅིག་རེད་ཤག་དེ། ལགས་སོ། ད་དགོན་པ་དེ། དེ་གཅིག་མཇལ་དུ་ད་ལས་སྐུ་མཉེལ་ཞུ་མི་འདུག་སྐུ་མཆོད་རྒྱབ་ཤག་མཇལ་མི་འདུག་འགྲིག་མ་རེད་པས། འགྲིག་མ། འགྲིག་མ། ད་འདུག་བྱས་ད་ང་ཚོ་མི་ནི་ཡ་མོ་ཊ་ཤོག་འགྲོ་བྱས་སོང་། མོ་ཊ་ནི་གི་རྩེ་ལ་ཡར་འགྲོ་འདུག་དེ་ནི་ཡ་ཁྱེད་རང་ཚོ་དབུགས་ལྡང་མ་རེད་ཟེར་འདུག་འགྲིག་མ་རེད། ཡ་ད་དགོན་པ་དེ་མིང་ལ་འདི་རེད་ཤག་དཀར་ཆག་དགོན་པ། ལོ་རྒྱུས་པ་ར་དེ་བྲིས་བཞག་ཤག་ད་འདི་རེད་ཤག་དཀར་ཆག་དགོན་པ། དེ་ལ་རྩེ་ལ་ཡར་རེད་ཤག་ལམ་ཁ་ཅིག་སྲིད་ཆུང་ཆུང་ཅིག་ཨ་མ་དེ་མ་ནི་རྙིང་པ་རྙིང་རྐྱང་རེད་ཤག་ད་དེ་དགོན་པ་ནང་ལ། ད་ལྟ་དགོན་པ་འདི་ནི་མ་ལྟ་ན་ད། ཡུལ་ད་ཨ་མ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 ་ཀུ་ཅི་སོང་། ཡུལ་ཧང་སང་ཡག་པོ། དེ་འདྲ་གི་དང་། དེ་གངས་རི། དེ་དགོན་པ། ད་ཁོང་ཚོ་དེ་ནས་ཡར་འགྲོ་གི་དེ་དགོན་པ་ཅིག་སྐས་འཛེག་དེ་ནི་དབུགས་བསགས་གི་ད་ང་ཚོ་ནི། ཨ་མ་སྐས་འཛེག་ཞུ་ཚར་འདུག་ད། ལ་དྭགས་ལ་ནི་དགོན་པ་གང་ག་སྐས་འཛེག་འཛེག་ནས་འགྲོ་གི་འདུག་ད་དེ། བུདྡྷ་མཇལ་ཁ་འགྲོ་གི་ཡོད་བུདྡྷ། ཛང་སི་ཀར་གྱི་བུདྡྷ། དེ་ནས་ཡར་ཞིག་ལམ་ཁ་ད་དེ་ནས་མོ་ཊ་ཐར་ཡ་མི་འདུག་མོ་ཊ་དེ་བ་བཞག་ཕྱི་ལོགས་ལ་བཞག་ད་དེ་ཡར་ཁོ་པ་རྒྱང་འགྲོ་གི་ཡོད། བུདྡྷ་མཇལ་ས། ཡ་ད་དེ་ཅིག་སྲིད་དེ་ཛང་སི་ཀར་བུདྡྷ་གར་ཌེན། གུར་རྒྱབ་བྱས་དེ་དེ་ཞིག་ད་ཅིག་ཏོག་གོ་ཤོག་ཅིག་ད་གུར་ཡོད་ན་དེ་བ་དེ་ས་དུ་ད་སྤང་གི། རྗེས་མ་དེ་བ་ཛང་སི་ཀར་དེ་བ་འགྲོ་གི་ན་གུར་ཁྱེར་འགྲོ་གི་འདུག་ཨ་ནི་ཡ་གི་སྟོན་པའི་སྐུ་དེ་མཇལ་ཡ་བྱེད། ད་ལམ་ཁ་ཅིག་གཟིགས་དང་། བུདྡྷ། ལམ་ཁ་བས། ཛང་སི་ཀར་གྱི་སྟོན་པའི་སྐུ། ཡ་ད་དེ་ཛང་སི་ཀར་གྱི་ད་གི་ཡི་གེ་དགོན་པ་རྩ་ཆེན་རེད། དེ་ནས་མར་ཡོང་བྱས་ད་དེ། ཡ་སྟོན་པའི་སྐུ་ཆེ་ས་ལས་དེ་ཡོད་དེ་ཛང་སི་ཀར་གྱི། ཨོ་མི་ནི་ཡ་ཁོང་པ་རྒྱབ་རྒྱབ་ཚར་རེད་ཤག་ད་མ་ཅིག་ད་ལྟ་རུམ་ལས་རྒྱུ་རེད་དེ་བ་འཁྱམ་དེ་བ་ད་ལྟ། ཆུ་ཚོད་ག་ཚོད་རེད་ཤག་7་དང་ཕྱེད་ཀ་ཟིན་ཚར་ཤག་ད། ད་དེ་མ་ཅིག་སྲིད་ད་ད། ཛང་སི་ཀར་མ། མཆོད་རྟེན་མ། བིའུ། དེ་འདྲ་ཡག་པོ་འདུག་ད། ཡ་ད་དེ། ཨོ་འདུག་བྱས་ད། རུམ་དེ་འདྲ་རོགས་ཅི་རག་སང་ཚོ་དགོང་དག་ད་རེད། དེ་ས་ཆ་མིང་ག་ལ་སོ། པ་ཏུམ་པ་ཏུམ། པ་ཏུམ་སི་ཟེར། ད་རེས་ང་ཚོ་དེ་དེ་རེད་པ་ཏུམ་སི་ཟེར། ད་བ་ཡ་གདན་ཁེངས་དགོས་འདུག་ཕ་ནས་ཧེག་སར་གདན་ལས་ཡིན་པ་ང་ཚོ། འདུག་བྱས་ད་ང་ཚོ་པོ་ར་དེ་རུམ་གཅིག་ནང་འཛུལ་ཡ་རེད། རུམ་དེ་དེ། འདུག་ཕྱིན་དེ། ད་རུམ་འདུག་ཕྱིན་དེ་ཤ། པ་ཏུམ་རུམ། དེ་ང་དེ་ཉིན།